ད་རྩ་བའི་ད་རིང་གི་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་གཅིག་ལྕོགས་ཀྱི། ད་ནང་སྲིད་བཀའ་བློན་གཅིག་ལྕོགས་ཞུས་པ་རེད་ཅན་གཅིག་ལྕོགས་མང་པོ་ཡོད་རེད། ད་ངས་བན་དྷ་ར་ལ་ཡི་ཞུས་པ་ཡིན། ཆོས་རིག་བཀའ་བློན་གཅིག་ལྕོགས་རེད་ལ། འཕྲོད་བསྟེན་བཀའ་བློན་གཅིག་ལྕོགས་རེད་ལ། ཨ་ནི་དཔལ་འབྱོར་བཀའ་བློན་གཅིག་ལྕོགས་རེད། ནང་སྲིད་བཀའ་བློན་གཅིག་ལྕོགས། བྱས་ཙང་ད་རིང་སྐབས་སུ་བབས་པའི་མི་མང་དང་གཞིས་ཆགས་ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་པ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་ནས་ཨ་ནི་ལས་ཡུན་གཅིག་གི་ནང་ལོགས་ལ་ཡ་གཞིས་ཆགས་དང་བོད་མི་འདུས་སྡོད་ཁག་ལ་ཨ་ནི་ཐེངས་གཉིས་ཆིབས་བསྒྱུར་གནང་གི་ཞེས་ཅན་བཀའ་གནང་བ་ནང་བཞིན་ད་ཐེངས་གཉིས་པ་དེ་ད་རིང་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་ཐེངས་གཉིས་པ་འདི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ལྟ་སྟངས་བྱས་པ་འདྲ་བྱས་ན་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། གལ་ཆེན་པོ་ག་རེ་བྱས་ནས་བརྩི་གི་ཡོད་ཟེར་ན། ཨ་ནི་དེ་སྔ་ངས་མདང་དགོང་བན་དྷ་ར་དང་ཨོ་རི་ས་ལ་ཞུས་པ་ཡིན། འདས་པའི་གི་དུས་ཚོད་1960 70 80 90 ནང་ལ་ཡིན་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད། ཨ་ནི་ཆོས་ཕྱོགས་ཀྱི་བཀའ་སློབ། ཨ་ནི་བོད་སྤྱི་པའི་གི་འགན་འཁྱེར་སྟངས། གཙང་སྦྲ་འཕྲོད་བསྟེན་ཤེས་ཡོན། དེ་སྐོར་ཡོངས་སུ་རྫོགས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡག་ཨ་ནི་གསུང་ཆོས་ཉན་ཡག་གི་སྐལ་བ་བཟང་པོ་ཞེ་པོ་ཅིག་གི་དུས་ཚོད་འདི། ད་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་དུས་དེ་འདྲའི་གི་སྐལ་བཟང་གི་དུས་ཚོད་འདི་ད་ཉམས་དམའ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་པ་ང་ཚང་མས་མཁྱེན་གསལ་རེད། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་བཙུགས་པའི་གཞུང་འདི་གི་སྒྲིག་འཛུགས་འདི་གི་དབུ་ཁྲིད་འདི་ཨ་ནི་མི་མང་དང་སེམས་ཐག་ཉེ་པོ་བྱས་བྱས་ནས་ཆིབས་བསྒྱུར་གནང་རིམ་བཞིན་དུ་ཨ་ནི་རྣམ་པ་ཚོ་གི་གཞིས་གྲོང་རེ་རེ་བྱས། དགོན་སྡེ་རེ་རེ་བྱས། མི་རེ་ངོ་རེ་ལ་ཡར་ཕྱག་བཏང་བྱས་ནས་ཕེབས་ཡ་འདི་ང་ཚོ་ཚང་མ་སྐྱིད་སྡུག་མཉམ་མྱོང་རེད་ད། ཨ་ནི་སྒང་ལ་བསྡད་མཁན་གྱི་མི་མང་བདེ་སྡུག་ལྟ་ག་ཡོང་པ་ཡིན་ད་ཞེས་བྱས་ནས་ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ཨ་ནི་བོད་མིའི་འདུས་སྡོད་ཀྱི་གཞིས་ཆགས་འདི་གའི་དེ་མ་ཉམས་གནས་དགོས་ཡ་དང་། སོ་སོའི་སྐད་དང་རིག་གཞུང་ཆོས་དང་བཅས་པ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པའི་འདིའི་བརྡ་ལན་འདི་གསལ་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་འདི་ཚོར་ཐུབ་ཀྱི་འདུག་བྱས་ཙང་ངས་སྐུ་ངོ་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ནང་སྲིད་ལས་ཁང་ལ་སྐབས་16པའི་བཀའ་ཤག་ཕེབས་པ་ནས་བཟུང་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། ད་མི་མང་གི་བདེ་སྡུག་འདི་གཙོ་ཆེ་ཤོས་ཡིན་ད། བྱས་བྱས་ནས་ཕལ་ཆེར་ང་ཚོའི་ནང་སྲིད་ལས་ཁུངས་ད་ང་2013ད་ཕལ་ཆེར་ངའི་མི་ཚེ་ལོ་30ཅིག་བོད་མི་སྒྲིག་འཛུགས་ནང་སྐྱེལ་གྱི་འདུག་སྟེ། འདིའི་ནང་ནས་ལོ་17 18ཞིག་ངས་ནང་སྲིད་ནང་བསྡད་པ་རེད། ནང་སྲིད་ནང་ལ་བསྡད་པའི་ནང་ནས། འདས་པའི་ང་ཚོའི་གི་ཨ་ནེ་མི་མང་གི་བདེ་སྡུག་ལྟ་ཡག་གི་སྔོན་རྩིས་དེ་ག་ཚོད་ཞིག་གནང་གི་ཡོད་རེད། ད་ལྟ་ག་ཚོད་ཞིག་གནང་གི་ཡོད་རེད། ད་འདས་པ་ལ་ཤུགས་ཆེ་ནང་སྲིད་རང་གི་མ་གཏོགས་ཞུ་ཞུ་གི་ཡོད་མ་རེད། ད་ད་ལྟའི་ཆ་ལ་ཕལ་ཆེར་ཅིག་འབུམ་བརྒྱ་སྐོར་གར་ས། ད་ས་ཡ་བརྒྱ་སྐོར་ཅིག་གི་ལས་ཀ་བྱེད་ཀྱི་ཡོད་ན། ས་ཡ་བརྒྱ་སྐོར་དེ་གི་ལས་ཀ་འདིའི་ནང་ལོགས་ནས་བརྒྱ་ཆ་60 70ཆ་ཚང་མི་མང་གི་བདེ་སྡུག་ཁོ་རང་ལ་ཡ་བཏང་ཡག་གི་མར་གསོལ་རས་གནང་གི་ཡོད་རེད། གནང་པ་ནང་བཞིན་མི་མང་གི་སྤྱི་ཁང་། མི་མང་གི་ཚོགས་ཁང་། མི་མང་གི་ལམ་ཁ། ཨ་ནེ་ཤེས་ཡོན་འཕྲོད་བསྟེན་འདིའི་སྒང་ལ་ཡ་འབུར་དུ་བཏོན་བྱས་ནས་གསོལ་རས་གནང་བར་ནང་བཞིན། ད་ཡིན་ན་ཡང་ང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་གནས་སྟངས་བསྡད་ཡོད་པ་དེ་ཡང་ཚང་མས་ཚོར་ཐུབ་ཀྱི་ཡོད་ཀྱི་རེད། ཨ་ནི་ང་ཚོ་གི་ཡོང་ཁུངས་ག་ཚོད་ཡོད་པ་འདི་ཡང་རྣམ་པ་ཚོ་ཚང་མས་ཚོར་ཐུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་འཁྲིས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆུང་ཆུང་མང་པོ་ཅིག་ལ་བལྟ་བའི་སྐབས་ལ། ད་ལྟའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་སྔ་དབུ་ཁྲིད་པ། ད་ལྟ་རྣམ་པ་ཚོ་གི་བདམས་བཞག་པའི་བཀའ་ཤག་གི་དབུ་ཁྲིད་པ་འདི་མི་མང་ལ་བདེ་སྡུག་ལྟ་སྟངས་འདི་འཁྲིས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆུང་ཆུང་དེ་ཚོ། དཔེར་ན་བང་ལ་དེཤ། བལ་ཡུལ། པ་ཀི་སི་ཐན། རེད་པ། དེ་འདྲས་ལ་བསྡུར་བ་འདྲ་བྱས་ན། དེ་ལ་མི་མང་གི་བདེ་སྡུག་ལྟ་སྟངས་དེ་ཚད་མཐོ་མཐོ་མེད་ན་དམའ་དམའ་ཅིག་རྩ་བ་ཉིད་ནས་མེད་བསྡད་པ་ཅིག་དེ་ཤེས་ཡོན་ཡོད་མཁན། ད་ད་རིང་ཚོགས་ཁང་འདིའི་ནང་འཛོམས་བསྡད་མཁན་མི་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཉུང་མཐའ་ལ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ཐོན་པ་རྐྱང་རྐྱང་མ་གཏོགས་པའི་དེ་སྔའི་གི་ཨ་ནེ་གཅིག་གི་1960་རེ་གྲངས་70་དོན་གྲངས་ཀྱི་ནང་ཡིན་ཡིག་རྨོངས་རྐྱང་རྐྱང་ཅིག་རྩ་བ་ཉིད་ཆགས་བསྡད་ཀྱི་མེད་དུས། རྣམ་པ་ཚོ་ཚགས་པར་ཀློག་གནས་ཚུལ་ཁག་ལ་ལྟ། མཚུངས་བསྡུར་བྱེད། ང་ཚོའི་གནས་སྟངས་ག་འདྲ་ཅིག་གི་སྒང་ལ་བསྡད་ཀྱི་འདུག་རྒྱལ་ཁབ་མེད་ན་ཡང་། རྒྱལ་ཁབ་ཡོད་མཁན་གྱི་ཨ་ནི་འཁྲིས་ཀྱི་ཁྱིམ་མཚེས་དེ་ཚོ་གི་གནས་སྟངས་ག་བ་ཅིག་གི་སྒང་ལ་བསྡད་ཀྱི་འདུག་མི་མང་གི་འཚོ་ཐབས་ག་འདྲ་ཅིག་གི་ནང་ལ་སྐྱེལ་གྱི་འདུག་ཁང་པ་ག་འདྲ་ཅིག་གི་ནང་ལ་བསྡད་ཀྱི་འདུག་དེ་གས་དེ་ ཚོར་ཐུབ་ན་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་དེའི་འོག་ལ་ཡ་ཞབས་ཕྱི་ཞུ་མཁན་ཚོ་མི་མང་གཙོ་བོར་ཟིན་པའི་ཐོག་ལ་མི་མང་གི་བདེ་སྡུག་གཙོ་བོར་ཟིན་པའི་ཐོག་ལ་ཕྱག་ལས་གནང་གི་ཡོད་པའི་གུས་ཞབས་ཅིག་དང་ཨ་ནི་ཚོར་བ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ད་ནང་སྲིད་ལས་ཁུངས་ནང་ལ་བསྡད་ནས་ལོ་17་གྱི་ནང་ལོགས་ལ་ཡ་ཕལ་ཆེར་རྒྱ་གར་ནང་ལ་གཞིས་ཆགས་36་འདིའི་ནང་ལ་ཁ་ཐོར་གསུམ་ཙམ་མ་གཏོགས་ངས་ཚང་མ་ལ་ཡ་ཕྱིན་པ་ཡིན། ཡིན་ནའི་གཞིས་ཆགས་སོ་སོའི་གི་ཐོག་མའི་གི་ཨ་ནི་མི་རྒན་པ་ཚོ་གི་བསམ་བློ་བཏང་སྟངས་ལ་བརྟེན་ནས་ད་ལྟའི་གི་འཚར་ལོངས་བྱེད་ཡོང་མཁན་གཞོན་སྐྱེས་ཚོ་དེ་འདྲ་བོ་འདྲ་བོ་བྱེད། གཞིས་ཆགས་ཁ་ཤས་ཅིག་ནི་ག་ཚོད་ཐུབ་ཐུབ་ཅིག་གི་ད་བད་གཞུང་ནས་ཞུ་མ་དགོས་རྩོད་འདོན་བྱས་ཅིག་ནི་ཨ་ནི་སོ་སོའི་དེ་བ་ནས་ཅིག་ཞལ་འདེབས་ཞུ་དགོས་འདུག་པས། དེ་བ་ནས་ཡར་འབོད་སྐུལ་བྱས་བྱས་ནས་འགྲོ་ཡ་དང་ཨ་ནི་སྒྲིག་འཛུགས་ཀྱིས་བཙུགས་པའི་ལས་བྱེད་འདི་ཡག་པོ་ཡོད་མེད་ལ་མ་ལྟོས་པའི་ཨ་ནི་མཉམ་རུབ་བྱས་བྱས་ནས་འགྲོ་ཐུབ་པའི་གཞིས་ཆགས་འདི་ནི་མང་པོ་འདུག་གཞིས་ཆགས་ཁ་ཤས་ཅིག་ནི་ཕལ་ཆེར་མ་སོང་ནས་ས་གནས་འགོ་འཛིན་འདིའི་གཞིས་ཆགས་ཀྱི་ནང་ལོགས་ལ་ཡ་གཏེ་བོ་ནང་གི་གཟུགས་བཟང་འགྲོ་བྱས་ནས་ཡར་འགྲོ་གི་འདུག་མར་འགྲོ་གི་འདུག་ཁོ་དྲུང་ཆེན་ཁོ་ལ་སྐྱོན་འཛུགས་ག་རེ་བྱེད་ཀྱི་འདུག་ད་རྣམ་པ་ཚོ་མཁྱེན་གྱི་རེད་པ། རྣམ་པ་ཚོ་ས་གནས་ལ་བཞུགས་མཁན་ཡིན་དུས་རྣམ་པ་ཚོ་གིས་ཡག་ཤོས་མཁྱེན་གྱི་རེད་བསམ་གྱི་འདུག་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་ག་འདྲ་ཅིག་ལ་ཡོད་པ། ག་བ་ཅིག་ལ་བབས་བསྡད་ཡོད་པ། མི་གཅིག་འདི་གིས་ཨ་ནི་ཞོགས་ཀས་ལངས་ནས་དགོང་དག་འགྲོ་འགྲོ་བར་ལ་ཁ་ཡི་སྐད་ཆ་བཤད་སྟངས་ནས་ཅིག་སུའི་མཉམ་དུ་འགྲོ་གི་འདུག་མིན་ལ་མ་ལྟོས་པ་བྱས་བྱས་ནས་ཨ་ནི་སྤྱི་པའི་ལས་དོན་འདི་ག་འདྲ་ཡག་ལོས་བྱེད་ཀྱི་འདུག་དེ་རྣམ་པ་ཚོ་གི་ཐུགས་ཁུར་མེད་པའི་ཐོག་ནས་ཨ་ནི་ཁོ་རང་སོ་སོ་གི་འདོད་པ་མ་མཐུན་པའི་མི་གཅིག་གི་མཉམ་དུ་སྐད་ཆ་བཤད་པ་དང་ཟ་བ་དང་བཏུང་བ་བསྡད་པ་ཡོད་ན་ཨོ་ད་འགྲིག་མ་སོང་ཟེར། ད་ཁོ་ལས་ཀ་བྱེད་སྟངས་རྩ་བ་ཉིད་འགྲིག་མི་འདུག་ཟེར། རྣམ་པ་ཚོས་དེ་དབུས་ཀྱི་གཞིས་ཆགས་གསུམ་གྱི་ནང་ནས་ས་ཆའི་གི་རྙོག་དྲ་ཆེ་ཤོས་དེ་མན་སྤར་རེད། ས་ཆ་ག་ཚོད་བདག་པོ་བརྒྱབ་འདུག་སོ་སོ་སྒེར་ལ་བབས་དུས་སྤྱི་པའི་ས་ཆ་དེ་བདག་པོ་ག་ཚོད་བརྒྱབ་འདུག་རྣམ་པ་ཚོས་མཁྱེན་གྱི་རེད་པ། ད་ཡ་ག་སྟོང་ཕྲག་ག་ཚོད་ཅིག་ལྷག་ཡོད། ཐོག་མ་སྟོང་ཕྲག་ག་ཚོད་ཅིག་གནང་ཤག་ད་ནི་རྣམ་པ་ཚོ་གི་ས་ཆ་རྙོག་དྲ་བྱུང་བ་དང་ནང་སྲིད་ལས་ཁུངས་ནས་ཁ་མཆུ་རྒྱབ་རྐྱང་བྱས། ཁ་མཆུ་འགྲོ་སོང་ཚང་མ་ནང་སྲིད་སྤྲད་ཀྱི་ཡིན། ཁ་མཆུ་ཆེན་པོ་རྒྱབ་དགོས་ན་ཆུང་ཆུང་རྒྱབ་དགོས་ན་ཆ་ཚང་ང་ཚོ་རྒྱབ་ཀྱི་ཡིན། ཞུས་པ་ཡིན། མི་སྒེར་གཅིག་གི་ཁང་པའི་དོན་དག་ལ་ཡི་ཁ་མཆུ་རྒྱབ་དགོས་ན་རྒྱབ། ག་རེ་ཟེར་ན། ང་ཚོའི་སྐྱིད་སྡུག་མཉམ་མྱོང་ཡིན་ད། བོད་མི་གཅིག་ནས་ཚུན་ཐབས་ཚང་མ་ང་ཚོའི་གི་ལྟ་ཐུབ་ཚོད་དེ་ང་ཚོ་ལྟ་གིན་ད་ཟེར་ཡ་གི་བརྡ་ལན་འདི་སྤྲད་ཡ་གི་ཆེད་དུ་རེད། ས་གནས་འགོ་འཛིན་ཡིན་ན་ཡང་། དེའི་གི་ལས་དོན་དེ་འབུར་དུ་བཏོན་ཅིང་རྒྱུགས། དཔེར་ན་ད་ལྟའི་གི་ས་གནས་འགོ་འཛིན་འདྲ་བོ་བྱས་ན་ང་འཕྲོད་བསྟེན་དྲུང་ཆེ་བྱས་པའི་སྐབས་ལ། ཀོ་བིད་ན་ཚའི་སྐབས་ལ་ལོ་གསུམ་དང་ཕྱེད་ཀ་ལས་ཀ་མཉམ་དུ་བྱས་པ་ཡིན། དགུང་ལོ་ཆུང་ཆུང་རེད། ཤེས་ཡོན་ཚད་མཐོན་པོ་རེད། ད་ལྟ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་གོམ་པ་དང་པོ་སྤོས་པ་རེད། འདིའི་ནང་ལོགས་ལ་ཡ་ཕྱག་ལས་གནང་སྟངས་ཀྱི་དབུ་ཚོད་དང་མ་ཚོད་དང་། ཨ་ནི་ཉམས་མྱོང་ཡོད་དང་མེད་དང་། དེའི་སྒང་ལ་ཡ་ཕྲན་ཕྲན་བུ་མཐོ་དམན་ཡོད་སྲིད། ཡོད་མ་རེད་ཞེས་ངས་ཏན་ཏན་ཞུ་གི་མེད། ཡོང་གི་རེད་དེ། ཇ་པན་ནས་སློབ་སྦྱོང་ཐོན་པ་དང་ཤར་རྒྱག་ང་ཚོ་དེ་ལ་བཏང་བ་རེད། དེ་སྔ་དབུས་ཀྱི་ལས་ཁུངས་ནང་ལ་ཀམ་པུ་ཊར་མདུན་ལ་བསྡད་བྱས་ནས་མི་སུ་དང་ཐུག་དགོས་མེད་པའི་ཕྱག་ལས་གནང་བསྡད་མཁན་མི་གཅིག་ཐོབ་ཐང་མེད་མི་མང་གི་འགོ་ཁྲིད་ལ་བཏང་དུས་དེ་ལ་ཡ། རྣམ་པ་ཚོ་ཕྱི་རྒྱལ་ནས་ཕེབས་སྐབས་ལ་ཇེཊ་ལེག་གི་ནས་ཅིག་གཟིགས་འདུག་ཨ་ནི་གཉིད་མ་ཁུག་ཡ་དང་གཉིད་ཁུག་དྲགས་པ་དང་དཀའ་ངལ་ཞིག་ཡོང་གི་འདུག་བ། བྱས་ཙང་དེའི་གི་དཀའ་ངལ་དེ་ཏན་ཏན་ཡོང་གི་རེད། ཡིན་ན་ཡང་། ཉམས་མྱོང་བསགས་ཀྱིན་བསགས་ཀྱིན། སྐྱིད་སྡུག་མཐོང་གིན་མཐོང་གིན། ཨ་ནི། བུད་མེད་ཀྱི་དབུ་ཁྲིད་ཡང་དག་པ་ཅིག་ཆགས་ཡ་ལ་ཡང་ང་ཚོ་ཐེ་ཚོམ་མེད། ད་ཡིན་ན་རྣམ་པ་ཚོ་གི་མཉམ་རུབ་ག་ཚོད་གནང་མ་གནང་། སྔོན་མ་ང་གཅིག་ཡོང་པ་ཡིན། དེ་དུས་སྐབས་ལ་ཟླ་སྒྲོན་འགྲིག་གི་མི་འདུག་ལབ་སོང་། བྱས་ཙང་འདི་འདྲའི་རྐྱང་རྐྱང་བྱས་བསྡད་ན་གཞིས་ཆགས་འདི་ཚགས་ཚུད་པོ་ཆགས་ཀྱི་མ་རེད་འདུག་གཅིག་གིས་འགོ་ཁྲིད་བྱས་ནས་ག་ལ་གང་འཚམ་ཕྱག་ལས་ཡག་པོ་གནང་པའི་སྐབས་ལ་ཡང་གསར་པ་ཞིག་སླེབས་དུས་དེའི་མཇུག་མཐུད་མ་ཐུབ་ནས་ཡང་སྐེད་པ་ཆག་པ་ནང་བཞིན་བྱས་བྱས་ནས། ཨ་ནི་ཡང་ལས་ཀ་དེ་མཇུག་སྐྱོལ་མ་ཐུབ་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལ་ལྟ་ནས་ས་གནས་གཅིག་གི་ནང་ལོགས་ལ་རྙོག་དྲ་ཡོད་ན་ས་གནས་འགོ་འཛིན་གྱིས་ཡིག་ངག་གཉིས་ཐོག་ནས་དཔོན་རིགས་བར་དུ་ཡང་སྙོབ་ཐུབ་མཁན་རྒྱ་གར་གྱི་དཔོན་རིགས་བར་དུ་སྙོབ་ཐུབ་མཁན་ཅིག་ཡོད་ན། དེ་རྒྱུན་མཐུད་ནས་གནས་ཐུབ་པ་འདྲ་བྱས་ན་མི་མང་གི་མང་ཚོགས་ལ་ཡང་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་གཞིས་སྤོའི་ལས་གཞི་བཀའ་ཤག་སྐབས་16་གི་བོད་ནས་ཕྱིས་སུ་འབྱོར་བ་དང་དེ་སྔ་རྒྱ་གར་ནང་དུ་1950་ང་གྲངས་60་ར་གྲངས་ནང་ལ་འབྱོར་ཡོད་ན་ཡང་ཨ་ནི་རྒྱ་གར་གྱི་ཀུ་ལུ་མ་ན་ལི་ལམ་སྲོལ་བྱས་རྒྱ་གར་གྱི་ཁང་པ་གཡར་ནས་བསྡད། ཨ་ནི་ད་ལྟའི་ཆ་ལ་དགུང་ལོ་ཡར་སླེབས། ཨ་ནི་ཁང་གླ་དེ་ལོ་རེ་ལོ་རེ་འཕར། ཨ་ནི་རྒྱ་གར་ཡུལ་མི་ཚོ་གིས་ཕུལ་ཡག་གི་ད་ཁོ་རང་ཚོ་དཔལ་འབྱོར་ཡག་པོ་ཆགས་དུས་ཨ་ནི་ཁང་པ་གསར་པ་རྒྱབ་དགོས་དུས་ཁང་པ་དེ་སྟོང་པ་སྟོན་ཞེས་བྱས་ནས་ལབ་ཡོང་གི་ཡོད་དུས་དེ་ལ་བལྟས་བྱས་ནས། དེ་གཉིས་གཙུག་ཏུ་ཟིན་བྱས་ནས་ཨ་ནི་ནང་སྲིད་ལས་ཁུངས་ལ་ཡ་ དེ་གའི་ཚང་མ་སྡེབ་གཅིག་ལ། ཕལ་ཆེར་ང་ཚོ་བཙན་བྱོལ་སླེབས་པའི་རྗེས་ལ་1960་ར་གྲངས་70་དོན་གྲངས་ཀྱི་རྗེས་ལ་ལས་གཞི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་རིང་གི་ཉིན་མོ་བར་དུ་ཁྱིམ་ཚང་871་ལ་ཡ་ས་ཆ་དང་ཁང་པ་སྤྲད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་གའི་དེ་ལས་གཞི་ཆེན་པོ་ཞེ་པོ་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་ལོགས་ལ་སོ་སོས་བརྒྱབ་པའི་ཁང་པ་དེ་གཏོར་ནས་འགྲོ་གི་ཡོད་རེད། བརྒྱབ་ནས་ཕར་སྤྲད་ཡག་ད་ཁག་པོ་ཞེ་པོ་ཅིག་རེད་འདུག་ད་ད་ལྟ་ང་ཚོ་བཙན་བྱོལ་གནས་སྟངས་ལ་བསྡད་ཡོད་ན། ཚང་མ་ལ་ཡ་སྒོ་རྒྱུ་ས་ཁང་པ་ཞིག་སྤྲད་ན་མ་གཏོགས་འགྲིག་གི་མི་འདུག་ཟེར་བྱས་ནས་དགོངས་པ་བཞེས་པ་འདིའི་ནང་སྲིད་ལས་ཁུངས་ལ་དཀའ་ལས་ད་ཁག་པོ་འདུག་དེ་ཡིན་ན་ཡང་ང་ཚོ་དགའ་བསུ་ཞུ་གི་ཡོད། ག་རེ་ཟེར་ན་ལས་གཞི་འདི་མང་ཚོགས་ལ་ཕན་པའི་ལས་གཞི་ཅིག་ན་ཡིན་དེ་ཡིན། ང་ཚོས་མ་བྱས་ན་སུས་བྱེད་དགོས་ཀྱི་རེད་དེ། བསམ་བྱས་ནས་ང་ཚོས་ལས་ཀ་བྱས་པ་ཡིན། མན་སྤར་ལ་ཡ་གྲོང་པ་54་བཏང་ཡག་བྱས་པ་ཡིན། ད་ཡིན་ན་ཡང་ས་ཆའི་སྐོར་དེ་ལ་དཀའ་ངལ་བྱུང་། ཨོ་རི་ས་ལ་དཀའ་ངལ་མ་བྱུང་། ཨོ་རི་ས་ལ་ཨེ་ཀར་130་ང་ཨོ་རི་ས་གི་གཞིས་འགོ་བྱས་པའི་སྐབས་ལ། མི་མང་གིས་མཉམ་འབྲེལ་ལ་ཕུལ། མཉམ་འབྲེལ་གྱིས་གཞིས་ཆགས་ལས་ཁུངས་ལ་ཕུལ་བྱས་ནས་ཡར་མར་བུ་རྒྱ་རྒྱབ་རེས་བྱས་བྱས་ནས་ལ་རྒྱབ་བྱས་བྱས་ནས་རྣམ་པ་ཚོ་མཁྱེན་གྱི་རེད། ཁྱིམ་མཚེས་རེད་པ། དེ་གི་ཨེ་ཀར་130་འདི་འབུར་དུ་བཏོད་བྱས་ནས་བཀའ་ཤག་རང་གིས་དབུས་ཀྱི་གཞིས་ཆགས་ཆེ་གཉིས་འདི་ད་ལྟ་མན་སྤར་དང་ཨོ་རི་ས་ལ་ཡང་མི་མང་རྒྱང་དགོས་འདུག་མི་མང་རྒྱང་པ་རེད་བྱས་ན་གཞིས་ཆགས་སྲ་བརྟན་ལ་ཕན་གྱི་འདུག་དགོངས་པ་འདི་བཞེས་པ་རེད། ང་དེ་2021་གི་སྤྱི་ཟླ་8་པའི་ནང་ལོགས་ལ་སྤྱི་འཐུས་ཟླ་བ་ཕུན་སྐྱིད་མཉམ་དུ་ཀོ་བིད་གནད་དོན་གཅིག་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་དྲུང་ཆེ་ཡིན་པའི་ཆ་ནས་དེ་འབྱོར་བ་ཡིན། དེ་དུས་རྣམ་པ་ཚོ་གིས་ཞལ་ལག་ཞིག་བཏང་སོང་། ཨ་ནི་གནད་ཡོད་མི་སྣ་ཁ་ཤས་ཀྱིས་འདི་ཞུས་སོང་། ང་ཚོ་གཞིས་ཆགས་ད་མི་ཉུང་དྲགས་ཀྱི་འདུག་ཨ་ནི་མི་བཏང་རོགས་གནང་། ས་ཆ་ལ་དཀའ་ངལ་རྩ་བ་ཉིད་ནས་མེད་ཞེས་བྱས་ནས་གསུངས་སོང་། སྙན་སེང་ཡང་སྒྲོན་པ་ཡིན། ཕར་འབྱོར་བ་དང་ལས་བསྡོམས་ལ་ཡང་བཀོད་པ་ཡིན། ད་མི་རྒྱང་དགོས་ཀྱི་འདུག་མ་གཏོགས་ཨ་ནི་གཞིས་ཆགས་སྟོང་པ་ཐོན་འགྲོ་གི་འདུག་སྟོང་པ་ཐོན་ཡ་དེ་ད་རང་ངོས་ནས་ཕྱིའི་རྐྱེན་མང་པོ་ཡོད་ཀྱི་རེད་དེ། ཡིན་ནའི་རྩ་བའི་རང་ངོས་ནས་མ་འགྲིག་པ་ཅིག་གི་གནས་སྟངས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་སྤྱི་པའི་ལས་དོན་བྱེད་མཁན་ས་ཆ་ཆུང་ཆུང་འདི་ང་ཚོ་ལ་དགོས་འདུག་ལབ་ན། འོ་ད་བདག་པོ་ཁ་ཤས་ཤིག་ཐོན་ཅིང་རྩ་བ་ཉིད་ནས་བྱེད་མ་བཅུག་ཡ་རྩོད་དོན་བྱེད་མཁན་གཞིས་ཆགས་ཁ་ཤས་ཡོང་གི་འདུག་དེ་འདྲས། ད་ཡང་ཤོར་བའི་ཉིན་མོ་དེ་སོ་སོས་བདག་པོ་མ་བརྒྱབ་བྱས། ཨ་ནི་ཤོར་བའི་ཉིན་མོ་དེ་ཨ་ནི་ཁ་མཆུ་བརྒྱབ་དུས་སྐབས་ལ་ད་ནང་སྲིད་ལས་ཁུངས་ཁ་མཆུ་བརྒྱབ་རོགས་བྱེད། རྒྱབ་ཡག་གི་དཔེར་ན་ཀེམ་མོན་གྷོ་གི་ཀེམ་ལྔ་པའི་གི་ས་ཆ་དེ། ད་གཞིས་འགོ་རིམ་པ་ལ་ཡང་ཁ་མཆུ་བརྒྱབ་ནས་ཁ་མཆུ་ཐོབ་འགྲོ་དགོས། དེ་ནས་ཚུར་ལེན་ཐུབ་ཀྱི་ཡོད་མ་རེད། ངའི་སྐབས་ལ་ཁ་མཆུ་བརྒྱབ་ནས་ཐོབ། ཐོབ་ནས་ཚུར་ལེན་ཐུབ་ཡོད་མ་རེད། མ་ལེན་མཁན་དེ་སུས་མ་ལེན། ཀེམ་ལྔ་པའི་མི་གིས་ལེན་ཡོད་མ་རེད། ད་དེ་ཡིན་ན། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན། རང་ཟེར་ན་ཁ་ཚིག་མི་ཟེར་ན་མིག་ཚིག་ལ་ཡང་ཡང་མིན་ན་ཁོ་ཚོས་སྤྲད་ཤོག་ད་ལེན་ཐུབ་མེད་ན། བྱས་ཙང་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡང་གནས་སྟངས་ལྟ་ཡོང་དུས། མང་ཚོགས་ཀྱི་ངོས་ནས་ཀྱང་། སྤྱི་པའི་གི་ཅ་ལག་བདག་པོ་རྒྱབ་སྟངས་དང་སྤྱི་པ་ལ་ཡང་འགན་འཁྱེར་སྟངས་འདི་གས་འདི། རྣམ་པ་ཚོ་སྔར་དང་མ་འདྲ་བ་ཅིག་གི་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ལོའི་ལོ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ལ་ཕེབས་བྱས་ནས་ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་བྱས་ནས་ད་རྣམ་པ་ཚོ་ཡི་དེ་ལ་གནང་ཡོད་ཀྱི་རེད། དབུས་ལ་ཡང་བྱས་པ་རེད། ས་ཁུལ་ཡོངས་སུ་རྫོགས་པ་ལ་ཡང་བྱས་བསྡད་དུས་ང་ཚོའི་ནང་སྲིད་ལས་ཁུངས་ལ་ལས་བསྡོམས་བལྟ་བའི་སྐབས་ལ་རྣམ་པ་ཚོ་ཡག་ཐག་ཆོད་གནང་ཤག་ད་འདི་གནང་བ་གཅིག་པུ་མ་ཡིན་པ། ཅིག་སྐོར་བྲོ་འདྲ་བོ་ཅིག་འཁྲབ་དེ་བ་ཧ་ཧུ་འདྲ་བོ་ཅིག་བྱས་པ་ཙམ་མ་ཡིན་པའི་མི་རེ་ངོ་རེ་དམ་བཅའ་རེ་བཞག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་སྤྱི་ཚོགས་ལ་སྨན་པའི་ངའི་སྤྱི་པ་ལ་སྨན་པའི་ལས་ཀ་འདི་འདྲ་ཞིག་བྱེད་ཐུབ་ས་རེད། སྤྱི་ལ་ཕན་པའི་ལས་ཀ་འདི་འདྲ་ཞིག་བྱེད་ཐུབ་ས་རེད། ངའི་རྩ་བའི་བླ་མ། ངའི་དབུ་ཁྲིད། ཁོང་རང་གི་ལོ་90་དེ་ལ་ཡང་ངས་འདི་འདྲ་ཅིག་དམ་བཅའ་ཕུལ་གྱི་ཡིན། བོད་སྤྱི་པ་ལ་ཕན་པ། ཡང་མིན་ན་མོན་པཊ་གཞིས་ཆགས་ལ་ཕན་པའི་ངའི་ལས་ཀ་འདི་འདྲ་ཅིག་གི་སྒང་ལ་ཡང་ཤུགས་རྒྱབ་ཀྱི་ཡིན་བསམ་པའི་དམ་བཅའ་ཕུལ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པའི་ཨ་ནི་འཁྲུངས་སྐར་དེ་ལོ་རྟག་པར་བཏང་གི་ཡོད་རེད་ལ། ཨ་ནི་དགོས་དོན་ཡིན་པའི་ཨ་ནི་འབུར་དུ་ཐོན་བྱས་ནས་བཏང་པ་དེ་ལ་ཡ་ཨ་ནི་བཏང་པ་རེད། འགྲོ་བ་རེད། ལོ་རྗེས་མ་ཡང་བཏང་གི་རེད། ཨ་ནི་འགྲོ་བ་རེད། ཨ་ནི་དེའི་བར་མཚམས་ཀྱི་ལོ་གཅིག་གི་དེ་ནང་ལོགས་ལ་ཡ་མི་ཁོ་རང་ལ་ཡ་འགྱུར་བ་རྩ་བ་ཉིད་ནས་མེད་ན། བསམ་བློ་བཏང་སྟངས་རེད། ལས་ཀ་བྱེད་སྟངས་ལ་འགྱུར་བ་ཅི་ཡང་མེད་ན། ཨ་ནི་བཏང་པའི་གོ་དོན་དེ་དེ་ཡང་ངས་ཞུ་ཞིག་ཚང་གི་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་འདུག་ད་ཞུས་ན་མང་པོ་ཞུ་ཡ་འདུག་མཉམ་འབྲེལ་འདྲ་བོ་བྱས་ན་མཉམ་འབྲེལ་མི་མང་གིས་བདག་པོ་རྒྱབ་དགོས་རེད། ཤེས་ལྡན་མང་ཚོགས་ཀྱིས་བདག་པོ་རྒྱབ་དགོས་རེད། མཉམ་འབྲེལ་གྱི་བདག་པོ་དེ་ཤེས་ལྡན་མང་ཚོགས་རེད། དཔེར་ན་ད་རིང་གི་ཚོགས་གཙོ་འདྲ་བོ་བྱས་ན་ང་གཉིས་2005་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་ཤག་སྐབས་ལ་མཉམ་འབྲེལ་སྤྱི་མཐུན་མཉམ་འབྲེལ་བཙུགས་པའི་སྐབས་ལ་ང་གཉིས་མཉམ་དུ་ཡིན། རུམ་གཅིག་ནང་ལ་ང་གཉིས་ཉལ་བྱས་ནས་མཉམ་འབྲེལ་ཚོགས་འདུ་ལ་ཡར་འགྲོ་བ་ཡིན། སྐབས་དེ་དུས་ནས་བཀའ་ཤག་གིས་གཞིས་ཆགས་ལས་ཁུངས་དང་མཉམ་འབྲེལ་གཉིས་ཁག་ཕྱེ་ཡ་དེ་མཉམ་འབྲེལ་དེ་མི་མང་གི་རེད་ད། དེ་མི་མང་གིས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་རེད་ད། ཨ་ནི་གཞིས་ཆགས་ལས་ཁུངས་འདི་ནང་ལ་ཡ་ཐེ་བྱུས་བྱེད་དགོས་མ་རེད། གཞུང་འབྲེལ་གྱི་ཐེ་བྱུས་བྱས་ན་ཨ་ནི་གཞུང་འདི་སྒེར་གྱི་སྒྲིག་འཛུགས་དེ་ལ་ཡ་གནོད་སྐྱེལ་གྱི་རེད་ཞེས་བྱས་ནས་ཁ་བྲལ་བ་རེད་པ། ད་འདི་རྣམ་པ་ཚོ་གིས་ཇུས་གཏོགས་བྱེད་ཡ་དེ་ཉུང་དྲགས། ད་ད་ལྟ་མོན་པ་ལ་ཡིན་ན་མདང་དགོང་ཉན་བསྡད་དུས་ནི་གནས་ཚུལ་ཡག་པོ་འདུག་བ། གཞན་པ་ས་གནས་དེ་འདྲ་ཡིན་ན། དཔེར་ན་ས་གནས་རྣམ་པ་ཚོ་ཁྱིམ་མཚེས་བན་དྷ་ར་གནས་སྟངས་ག་རེ་ཆགས་སོང་། དེ་མི་མང་གིས་འགན་མ་འཁྱེར་ནི་རེད་པ། ཆགས་ཚར་བའི་ཉིན་མོ་དེ་སྐད་རྒྱབ་ས་སུ་རེད། ནང་སྲིད་ལས་ཁུངས་དང་བཀའ་ཤག་བྱེད་ཡ་གལ་མི་འདུག་བ། ད་གཅིག་ཆགས་འགྲོ་ཡོད་རེད། སང་ཉིན་གནངས་ཉིན་ད་རྣམ་པ་ཚོ་གོ་ཡོང་གི་རེད། དེ་ནང་བཞིན་ད་ཁ་ཤས་ཡོད་རེད་ད་བ། བ་དེ་གི་ཉལ་སྟངས་ལ་བལྟས་ན་བེའུ་གས་ཀྱོག་ཀྱོག་སྐྱེ་ས་རེད་བསམ་འདྲ་བོ་གཉིས་གསུམ་ཅིག་དེ་ན་བང་བསྒྲིགས་ཡོད་རེད། བྱས་ཙང་འདི་གས་འདི་སུས་ཀྱི་ནོར་གྱི་ཡོད་རེད་ཟེར་ན་ཤ་སྟག་མང་ཚོགས་ཀྱི་ནོར་གྱི་ཡོད་རེད། ཤ་སྟག་མང་ཚོགས་ཀྱི་འགན་འཁུར་བའི་ཐོག་ལ་ལས་བྱེད་བསྐོས་སྟངས་ཡིན་ན་རེད། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་བསྐོས་སྟངས་ཡིན་ན་རེད། དེ་གས་ཡོངས་སུ་རྫོགས་པ་དེ་ཤ་སྟག་མང་ཚོགས་ཀྱི་འགན་འཁྱེར་དགོས་རེད་མ་གཏོགས་པས་ཨ་ནི་མི་ཁ་ཤས་ཁ་བདེ་ཁ་ཤས་ཅིག་གིས་ཁ་འོག་ལ་ཚུད་ཅིང་གང་བྱུང་མང་བྱུང་བྱེད་ཡག་གི་ལམ་ལུགས་ཁོ་རང་མ་རེད། དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ང་ཚོ་ལ་བཀའ་སློབ་གནང་པའི་སྐབས་ལ། མཉམ་འབྲེལ་གྱི་སྒྲིག་འཛུགས་འདི་དམངས་གཙོ་ནང་ནས་དམངས་གཙོ་ཡང་དག་པ་འདི་མཉམ་འབྲེལ་འདི་རེད་ཟེར་གྱིན་བཀའ་གནང་མྱོང་། ད་དམངས་གཙོ་ཡིན་ན་ཨ་ནི་ལས་ཀ་བྱེད་ཡ་ཡོད་རེད། འགན་བྱེད་ཡ་ཡོད་རེད། རེད་པ། ཨ་ནི་ཐོབ་ཐང་བྱེད་ཡ་ཡོད་རེད་པ། བྱས་ཙང་འདི་གའི་འདི་རྣམ་པ་ཚོ་གོ་མ་ལོག་པའི་ཐོག་ལ་ཡ་ཕྱག་ལས་གནང་རོགས་གནང་། ད་ལྟ་ཡག་པོ་འདུག་སྟེ་བཀྲ་ཤིས་པ་འདི་མུ་མཐུད་ནས་བཀྲ་ཤིས་པ་གནས་ཐུབ་པ་ལ་ཡ་འབད་བརྩོན་གནང་རོགས་གནང་ཞེས་ཅིག་ཞུས་པ་དང་སྦྲགས། སླར་ཡང་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་གཅིག་ལྕོགས་ལ་ཡ་མོན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས་ལ་ཡ་ཆིབས་བསྒྱུར་བསྐྱངས་པ་ཙམ་མ་ཡིན་པའི་གཞིས་གྲོང་ཁག་ལ་གཟིགས་སྐོར་དང་། དགོན་སྡེ་ཁག་ལ་གནས་གཟིགས། དེ་ག་ནང་བཞིན་སློབ་གྲྭ་དང་སྡེ་ཚན་ཁག་ལ་ཡ་གཟིགས་སྐོར། དེ་ག་ནང་བཞིན་མང་ཚོགས་ལ་བཀའ་སློབ་འདུག་སེ་བྱས་བྱས་ནས་ད་ག་རེ་ཟེར་དགོས་རེད། བང་བསྒྲིགས་བྱས་ནས་ཉི་མ་གཉིས་ཀྱི་ནང་ལོགས་ལ་ཡ་ཚ་ཚ་འུར་འུར་གནང་ཐུབ་པ་དེ་ལ་ཡ་ནང་སྲིད་ལས་ཁུངས་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།